མཐོང་གི་མི་འདུག་ཁ་ལག་མ་ཤི་ད་ཡུ་ཊུབ་ན་ཁ་ལག་མ་ཤི་ད་ཡུ་ཊུབ་ན་ཡོང་མ་ར། One, two, three, start. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་རིང་ང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་ང་ཚོ་ནི་མགྲོན་པོ་གཉིས་ཀྱི་བཏང་ཡོད། ཨ་ནི་འདི་ཨ་ཅག་ཚེ་བརྟན་བྱས། ངའི་ཨ་ཅག་ཨ་ནི་འདི་ཧྲུ་སྒྲོལ་མ་ངའི་ཇི་ཧྲུ་རེད། ཨ་ནི་ཚང་མ་ལོ་ལ་དེ་རིང་ང་ཚོ་ག་བྱས་ལ་པ་ནི་པུ་རི་ཅེ་ལེན་ཇི་བྱས་རེད། ཨ་ནི་ང་ཚོ་དེ་རིང་ག་པ་ནི་པུ་རི་ཅིག་ཚང་མ་ངའི་སེ་ཊ་ཨབ་ཚོ་བི་ཌི་ཡོ་ལ་ལྟ་གོ། ད་ལྟ་ང་ཚོ་ཅིག་པ་ནི་པུ་རི་རེ་ཌི་རེད། དེ་ནི་ཨ་ཅག་ལགས་བཟོས་ཀྱི་རེད། ཨ་ཙི་དེ་བཟོས་ཀྱི་རེད། ཧོམ་མེཌ་ཀོརན་ཌོག་ཨ་ནི་པ་ནི་པུ་རི་ཟ་རེད། ཅེ་ལེན་ཇི་བྱས་རེད། ཨ་ནི་ད་ང་ཚོ་པུ་རི་15་15་ཡོད་རེད། ཨ་ནི་སུ་མགྱོགས་ཤོས་ཟ་ས་ན་འོ་འདི་ཐོབ་དགོས་རེད། ཨ་ནི་འོ་འདི་ལ་ནི་ག་རག་གོ་རེད། རྔན་པ་ག་རག་ལབ། ང་ཚོ་རྒན། ད་ལབ་ད། ང་ཚོ་རྒན་ག་རེ་པའུན་100་བཞག་རེད་ཡ། པའུན་100་བཞག་རེད། ཨ་ནི་སྤྲད་པའུན་100་ཟ་དང་མགྱོགས་པོ་ཟ་ས་ངན་ཞིག་ད་འོ་དེ་གི་ག་རེ་ལ་ཟ་ས་ངན་ར་ར། འོ་དེ་ནི་ལ་ཟ་ས་ངན་གི་མགྱོགས་ཤོས་ཟ་ས་ངན་དེ་ལ་པའུན་100་སྤྲད་རེད། བེཊ་བྱས། མགྱོགས་ཤོས་ཟ་མཁན་དེ་ལ་པའུན་100་རག་གོ། ཨ་ནི་པའུན་100་རག་ན་ཧའོ་ཡ་ཚི་ཆ་ག་ལ་ཨ་ལ་པའུན་100་རག་ན་ད་ཡོད་ཡོད་ར་ནི་ང་ད་ཐོབ་པ་བྱས་ཡིན་སོ། འདི་ཐོབ་པ་བྱས་ཡིན་ལེ། ཨ་ནི་ཇོ་པོ་པོ་རེད་ལེ་ང་། ད་ཏིས་ཀོ། ད་ག་རེ་ཟེར་ད་སོ་བྲིས་རྒྱུར་ད། ཏིས་ཀོ། མ་རེད། ཨ་ནུབ་སེ་མ་རེད། ཨོ་ཏིས་ཀོ་ད་འགྲིག་ཚུལ་རོལ་མ་རེད། ཆུ་འཐུང་ཆོག་རེད་ཀྱི་མ་ལ། ཆུ་འཐུང་ཆོག་རོགས་སོ་སོ་འདོད་སོ་སོ་ཊའིམ་ཟ་འོ་ར་ཡ། ཏིས་ཀོ་ང་ཐུ་མ་མོ། འདི་ཨ་ལུ་ད་ག་རེ་འདི་སུབ་འདི་ཅི་མི་ཅི་ལེན་འོ་ད་ལོ། ཨ་ནི་ཨ་ལེ་15་ཡོད་ར། 15་15་ཡོད། 15་15། དེ་ཡོད་ཅི་ཉིན་ཅག་ཨ་ནི་ཚང་མ་འགོ་བཙུགས་ད། ང་པའི་རུ་སྐྱིད་དུ་ད་བའི་ཡིག་ཚད་ལ་ཡིག་ཚད་ལ་ཡིན་ན་དཀའ་བོ་ང་པའི་སྐྱིད་མ་ཡིན་ད་འདི་ཁ་རེ་པ་པ་ནི་པུ་རི། གཅིག་གཉིས་གསུམ། ཡེ་ཡེ་ཞི་ལ་ཏོ་དུ་རང་སོ། ཀྱེ་ཀྱེ་ཡོད་ཉན་པ་ཟེར་དུ་ཁོ་ཚོ་ཡིན། པའུན་100་སྐྱེ་དང་ཡིན། ང་ཡ། སློབ་གྲྭ་འོ་དེ་པ་ནི་པུ་རི། ང་རྒྱ་གར་ལ་པ་ནི་པུ་རི་ཞེ་དྲག་དགའ་བོ་མེད་ཡིན་ནའི་སྒོར་མོ་100་ལ་ན་ད། ཟ་ཡིན་པ་ར། ཁྱོད་ཀྱིས་ཤེས་དེ། ང་ཡ། པ་ནི་པུ་རི་ཟ་ར་འདི་ང་མ་ཟོས་དེ་ཨ། ཧ་ལ་དེ། སྒམ་ལ་མ་ཟོས་ད་ཡ་དྲག་པོ་ད། གོ་གོ་ཡིན་ལྕགས་མོ་ག་གེ་ཅེ་ཅེ་ཞིག་ཡིན་ན། ཇ་རོ་ཞིམ་པོ་ད་མི་འདུག་ཡ། ཡི་ཁྱོད་ཡང་ག་འདྲ་ཅག་ཡོད། ཅག་ལ་ཡོད་ཀྱི་འདུག་སྐྱིད་ལ་གཟུགས་པོ་ཅིག་པའུན་100་དང་ཟིན་ཏེ་བྲོས་ཤག་ཝེ། ཨ་ཅག་གོ་ར་བབ་མེད་དོར་ད་ལར་ཏིས་ཀོ་ཨ། ཁྱོད་འོ་ར་ཧ་འུ། སུབ་ད་not bad རེད་ཤག་ཞིམ་པོ་ཡོད་འགྲོ་ད་མི་འདུག་ར། གཅིག་གཉིས་གསུམ་བཞི་ལྔ་བདུན། དགུ། 11། དགུ། དགུ། ཡང་གཉིས་མི་ཧ་འདྲ་ཤག་ང་། ཨོ། ནི་ཁ་ཤས་ག་རེ་ཡོད་ས་དུས་ཚོད་ཀྱི་ཟའོ་འདུག་འདི་ཀ་མ་སོ་མ་ཤམ་འདུག་ཡོད། དེ་ནི་མགྱོགས་པོ་ཟེར་འདུག་ཨ་ནི། ད་ནི་ཡོད་ངར་སུ་གང་ང་། ག་རེ་འདུག་གས་ལྐུགས་པ་རེ་འདུག་གས། ཁོ་ཅག་ཡོད་ག་རེ་འདུག་ག་རེ་ཅག་ཡོད་འདུག་ཨ་ནི་ཅག་ཡོད་ཆམ་ཡོད་ཅང་། I'm sorry. ང་ནི་ཟ་ར་བུ་ཁྲ་ཡོད། ཀྱི་སྔ་མ་ཞིག་མི་འདུག་ད་ནོར་འཁྲུལ་ལ་ཀྱི་ཁྱོད་ལ་སྔ་མ་ཞིག་མི་འདུག་ཨ་ཟུ་ལང་སུ་མ་ཤེས། ང་མང་ཕན་ཡོང་ཕན་ཡོང་། ཁ་ལོ་མང་ཆེ་རུ་ད་འདི་རུ་མ་ཁ་ལུ། མང་ཆེ་རུ་བས། ད་གི་པུ་རི་དང་ཨ་ལུ་རུ་མ་ཏག་གི་ཨེ་འགྲོ་བྱུས་འདུག་གི། ཁྱོད་འགྲོ་རུ་ལངས་འདི་ལོ། འགྲོ་ཁ་ལེན་འདུག་ཡ། གཅིག་ཉུང་ཤོས་དེ་ར། ཨ་ནི་ངས་ཟ་གོ་པའུན་100། པའུན་100ལ་ཡོད་མང་པོ་ཉོས་ཡོད་དེ་ཤི་ཡ་དེ་སུ་བ་ལོ། དེ་ད་ལྟ་ཡོད་ཀི་ནི་ཅིན་ཅི་ཏོ་པེ་རེ་སུ་མ་ཤི་ལ་ང་ང་ལ་ཤི། པ་ནི་པུ་རི། ཟ་རེད་ཤ་མོ། ཟ་ལ་ཏང་དང་པོ་རེད་ལས་ཐུང་ཟ་སུ་ཡིན་པ། སུམ་སྟོང་མ་ར། ང་སུ་ད། ཡུ་དང་ཡུ་དང་ཁ་ལ་ང་པར་སོང་དང་། ངས་ཇོ་ལགས་མེད་པས། ཕར་ལྟོས། ང་ལ་གསུམ་ལྷག་བཞག I try my best. ང་ཐོབ་སོང་། མི་ནམ་ངན་ཐོབ་གོ། ཟ་ལ། ཨ་ཅག་གོ་ར་བབ་མེད་དོར་ད་ལ་ཏིས་ཀོ་ཨ། ཁྱོད་འོ་ར་ཧ་འུ། ང་ཚོ་བཟོ་ཅིག་ལ་ལ་ང་ཅིག་པུ་རི་པུ་རི་ཐོག་སྐྱེ་ཞིག་ཅིག་ཇོ་ལགས་ས་ང་ཤོར་ད་ག་ཞིག་ང་ཐོབ་ད་ཞིག་ད། ང་བྲིན་ཁྱེར་མ་རེད། ང་ཚོ་ན་ཚོ་རེད། སྒོར་མོ་100སྤྲད་འདུག་ལ། སྐད་ཆ་བཤད་ན་སྒོར་མོ་100ལེན་པ་སྒོར་མོ་100སྤྲད་འདུག་ཡ་ཡ། ཁྱོད་ཨེ་ཀའུན་ཊི་ཌི་ཊེལ་ང་ལ་ཡོད་ཨ། སྒོར་མོ་100སྤྲད་པ། སྒོར་མོ་100སྐྱེད་ཀ་བཏང་བ་རང་ཁ་ཅིག་ད་དུ་ཡ་ལ། ཨོ་ཁེ། ད་ང་ལ་ཨིན་ཇོ་ཡི་བྱས་ཏེ་ཨ་ཙི་དེ་ཟ་རྒྱུ་རེད་ཤ་འདི། ཇོ་ལགས་འདི་ར། དགའ་རོགས་ཆུ་སྐྱེས་ཀྱི་མ་ཐོབ་ན་མ་ཐོབ་ན་ཡོད། ཅ་ལེན་ཇི་ཀམ་པི་ཊི་བྱེད་ལས་བྱེད་ཡ་ཡ་མོ་དེ་རེད་ལས། This is my last one. ད་ད་ད་ང་རང་ལ་ཁ་མ་ཞིག་གོ་ད་ད་ར་ཕྱིན་འདི་འདི་ད་ཀྱི་མ་འདི་ང་འདུག་ཡོད་མི་འདུག Proper last one, last piece རེད་ད་ང་ཆུ། ནི་ཞིམ་ཏོག་ཟ་འོ་ལ། ང་པ་ནི་པུ་རི། བྲོ་ཏི་ཏི་ཞིམ་མོ་མི་འདུག་ཧ་ཡིན་པ་འགྲོ་འདུག་ལགས་བས། རྒྱ་གར་ལ་མི་འདི་ཚོ་ཡོད། རྐང་པ་བྲེགས་ལག་པ་བྲེགས་བྱས་ནས་ཟ་ཡོད་ཨ། ཞིམ་པོ་ད་འོ་དེ། ཡ། Oh my god. ཁ་ན་འདི་ནི་མ་འཐོར་ཤོར་འགྲོ་ཆིས། མགོ་བྲེགས། ང་ད་དགའ་རོགས་ཆིས་ཀྱི་དང་པོ་ད་འོ་ཞེས་སོང་། རྫུན་མ་བཤད་ད་ནི་མགྱོགས་པོ་ཟ་ཟ། ང་དགའ་རོགས་ད་ཕྱི་མ་ཟོས་ཇོག་ལངས་ས་ད་སོང་འོ་འདི་ཡོད་པུ་རུ་འཐོར་སི་ཡ། ཇོག་ལངས་ལ་གི་མོ་ཤོར་ལ་གི་མོ་ཤོར་ད་མ་ཤིང་། ཁུ་རུ་མ་ད་ཐོབ་སོ་ལའི། ང་ད་ཐོབ་སོ་ཡ། ང་ག་ཚོད་ཟ་ད་15ཟ་ར་ཞིམ་ན་ང་མི་ཚེ་ནང་ལ་15ཟ་མ་མྱོང་ཤི། མ་ད་15ཟ་རྒྱུ་ལ་ཅི་ཚོགས་དེ་མི་འདུག་གྲོགས་ནམ་རྒྱུན་མགྱོགས་པོ་ཟ་ར་འོ་འདི་རེད། ང་ཚོ་རྒྱ་གར་རེད་ཨ་མ་གྲོད་ཁོག་དང་ཚོགས་ཡོད་རུ་མི་འདུག་མ་ད་ནམ་རྒྱུན་རྒྱ་གར་ལ་15ཟ་ན་མ་རེད། རྒྱ་གར་ཨ་ལུ་མང་པོ་བླུགས་དང་འོ་འདི་ཡིན་ཅི་ང་ཚོ་མང་པོ་བླུགས་མིན་གྱི་ར། Oh my god. འདི་ག་རེད། ནམ་རྒྱུན་རྒྱ་གར་པི་ལེཊ་གཅིག་ལ་ག་ཚོད་ཡོད་རེད། You want to try? You want to try? ད་ང་ལྷོད་ལྷོད་ཅིག་ཟ་ཡ་ད་ཏེ་ཞེ་པོ་ཅིག་ཟ་ཡ་ཏེ་ཞེ་ར། ང་མོ་ང་མོ་ང་དགའ་ལོ་མ་སུས་ལ་ཟ་མ་སུས་ཟེར་ཤི་ད། པ་གེ་དེ་ཁ་བྲིས། ཁ་བྲིས་མ་བྲིས་ཅི་ཡ། ཅི་ཟེར་ཏེ་ཟེར་ན། ད་འགྲོ་ལང་ཚོ་རེད་ལེ་ར། ཚང་མ་ནང་ཚོ་རེད། ནོར་འཁྲུལ་ཁ་ཅིག་སབ་སི་ཀ་རའི་བར་ཚང་མ་ནང་ཚོ་རེད་ལེ། ཁོ་ཤི་ཀོ་མེན་ཊི་བྱེད་རོགས་བྱས་ལོ། སུ་ནང་ཚོ་ཡིན། ལག་པ་བརྐྱང་རོགས་ཤིག་ནང་ཚོ་ཡིན་ན། མ་སུས་དུང་ནི་ལང་། ཁ་ཅིག་ཨ་ནི་ཟ་དུས་འབའ་སྒང་ལ་ཁྱི་ད་པ་ནི་པུ་རི་རོག་རོག་རེད་ད་ཁ་ལ་རེད། ཞིམ་པོ་འདུག་སྤི། ཨ་འདི་གཏོང་མ་རེད་སུབ་རོ་སུས། སུབ་རྒྱག་གཏོང་མི་རེད་ད་ཡ། ཞིམ་པོ་འདུག་འདི་ལ། ཡིན་ནའི་ཡང་སུབ་ཞིམ་པོ་ཅན་མི་འདུག་མངར་མོ་རུ་ཚ་པོ། ཡ་ད་སུབ་ཞིམ་པོ་ཡོད་མ་རྒྱ་གར་ཅིག་ད། ཁྱོད་པིག་པིག་རུ་རེད་ད་ཨིམ་ལི་ལུས་ཟེར་ན། ཁྱོད་པིག་པིག་ད་རེད་ད་ཡ་མངར་མོ་རུ་ཁྱེད་ཚོ་ཞིག་འདུག་མ་རེད་ཨ་ནི་ཡ་འདི་ནང་ལ་ཁ་ཏྲ་མི་ཏྲ་འགྲོ་ཅི་མ་རེད་ཨ་ནི་ག་ལེར་འདི་ལ་ཁ་ཏྲ་མི་ཏྲ་ད། ཨ་ཕ་ཤེས་བས་དེ་སེམས་ཅན་རེད་ཤི། 15ཟ་ཚར་ད། ཡ། རེད་མཉམ་དུ་མ་ན་ཉི་མ་ཧ་ལ་ས་མེད་ད། ཙོ་ཙོ་ད་ནི་ཅི་ཁ་ཤ། པ་ནི་པུ་རི་ཟ་ར་ང་འདི་ཆེན་ངའི་གྲོགས་མོ་ཡོད་ར། པེ་ཏྲི། པེ་ཏྲི་པ་ནི་པུ་རི་ཡོད་གོ་དེ་ཁྱེད་ཚོ་ལྟ་ན་ང་རང་ཆེན་ད། མོ་ཡང་པ་ནི་པུ་རི་གོ་པས་ང་ཚོ་ཡང་མ་ནི་པལ་མ་ནི་པལ་ལ་སློབ་གྲྭ་ཞིག་ནས་ཡང་ཨོ་ཌི་ཡེན་སི་ཡོད་ན་ད་ར་ཡོད་མེད་ད་ང་ཧང་མེད་ཡིན་ན་གི། མ་ནི་པལ་ལ་ཊའི་གར་སར་ཀལ་འགྲམ་ནས་ཅིག་ཡོད་ཨ་ཡ། ཧའུ་ཡོད་གི། དཔེ་འཚང་ཁ་ཡོད་དེང་སང་ད་མ་ནི་པལ་མ་འགྲོ་ར་ཨོ་སི་ལོ་ཨོ་སི་འགྲོ་གོ་ར་ཡོད། ཡིན་ན་འོ་དེ་ལ། པེ་ཏྲི་མང་པོ་ཟ་ར་ང་མ་སུས་དོ་གང་ལ་ཨ་མོ་ཟ་དུས་མ་སུ་ལ་བསྡད་དེ་ཡོད་ང་ལྟ་དེ་ཡོད་ག་འདྲ་ཟེར་དོ་ཨ་པི་ལེཊ་གཅིག་གཉིས་ཟ་རུ་བས་འདི་པེག་འགྲོ་བྱེད་ཡོད་མང་ཤུ་ཟེར་མོ་ལ་ནི། ཤིང་ཁྲ་ཤོང་སོང་ནི། ད་བས་ལུང་ཉོ་ཀོན་ཌོག་འདི་ཅིག་མ་སྟོན་ད་ལེ། ལིང་གི་ལག་ར། ཡ་ད་ཀོན་ཌོག་འདི་ལེའུ་གཉིས་པ་རེད་ལེ། དེ་འདི་ཡ་ཤེབ་སུ་རེད་ལག་མ་རེད། ཀོན་ཌོག་མཐོང་ཚར་དེ་རིང་ཚང་མ། This is mine, yeah. ཨ་ཅག་ང་རང་རེད། ཀོན་ཌོག་ཟ་ཡི་ཡིན་ལ་ནི། ཨོ་འདི་ངའི་ཅིག་རེད། That's mine. ཁྱོད་ཀྱི་མ་རེད་འདི། That's yours. ཨ་ནི་ལཱསི་འདི་རང་འདི་ངའི་ཅིག Oh my god. རང་འདི་འདི་ཀོན་ཌོག་མ་རེད། འདི་ལོ་ལི་པོབ་རེད། ཡ། མོ་ཡ་ཤ་མེད་རེད་ར། ད་ང་འདི་མོ་ད་ང་འདི་ཟ་ཤོག་ཡ། མོ་ཡ་སྒྲོལ་མ་ཤ་མེད་རེད། འདི་ནང་ལ་ག་རེ་རེད། ཅིས་ཡོད་རེད་ཡ། ཅིས་དང་མོ། འདི་ནང་ལ། འདི་ནང་ལ་སོ་སེཇ། པོརཀ་སོ་སེཇ་དང་ཨ་ནི་ཅིས་ཡོད་རེད། འདི་ནང་མཉམ་དུ་ལ་ག་རེ། ཊོ་པིང་སི་ར་ཝའི་ཝའི་རེད། འདི་ནང་ལ་མ་ཡོ་ནེ་སི་དང་ཀེ་ཆབ་དེ་ཞིག་ང་ནམ་རྒྱུན་ནས་ཡུ་ཊུབ་ལ་དེ་ཡང་དེ་པ་གང་ཡིན་ཟེར་བ། ང་གི་སོ་སེཇ་དང་ག་རེ་འདི་ན་གཞན་པ་ཨ་ནི་མོ་ཙ་རེ་ལ་ཅིས་ཡོད། ཡ་རང་ལ་བྲེག་ཕ་སི་ཊི་གཅིག་པོ་རེད། ཨ་ལས་འོ་ངས་ན་ཡོད་མ་རེད། ངས་ཀྱི་རང་ལ་ཅི་ན་མང་པོ་བླུགས་ཡོད་མ་རེད། ད་ཁ་ཤས་ལ་ལྡེང་མི་འདུག་ཡོད། ང་ཚོ་ཡིན་རྒྱུ་མོ་ཙ་རེ་ལ་ཅིས་དེ་ནང་ལོགས་ལ་མི་འདུག་ད་རྡོག་རྡོག་ཅིག་ཡོད་ཨ། འོ་དེ་ཉོས་ཡ་ཆོས་ར་རག་མ་སོང་ཡ། ང་ཚོ་ད་ཁ་ལ་སར་ཊན་པི་ལན་རུ་ཆགས་ཡོད་ཨ། ད་རྡོག་རྒྱག་ཡོད་མ་རེད་ད། ཚོད་ཡོད་རེད། ཚོད་ཡོད་རེད། ཚོད་ཡོད་ཨ། ཅག་ཡུ་ཊུབ་ལ་ཚོང་རྡོག་རྒྱག་ཡོད་མ་རེད་ད། Let me taste mine. ཡོད་རེད་མ་ཞིམ་ཏོག་ཁ་ཤས་ཆགས་ཡོད། ཚང་ད། ཁྱོད་ཀྱི་མོ་ཙ་རེ་ལ་ཅིག་ཡོད་མ་རེད། ཁྱོད་ཅིག་བསྟན་ནས་ར་རུ་མ་ལ་ཡོད། ཞིམ་པོ་འདུག་ཝ་ཝའི་བྲོ་བ་རུ་ལི་ད་ག་མ། ཡ། མ་བྱེད་མ་བྱེད། ཤེབ་སུ་རེད་ལ་ད་ལ་སུ་ཤེབ་དེ། ཡོད་ད་ཡོད་དེ་ཡོད་ར་མང་པོ་བླུགས་ཡོད་མ་རེད། ཚོད་དང་པོ་ཚོད་དེ་དང་པོ་ང་མེད། ཚོད་མོ། འདི་ངའི་ཕར་སི་ཊི་ཨེ་ཊེམ་རེད་ར། ཞིམ་པོ་འདུག་ནེག་སི་ཊའིམ་ཡང་འདི་ལ་ཡག་ཆ་ཡིན་པ་ར་ཡང་རྒྱག་གི་རེད་ར། འདི་ཏིས་མང་པོ་ང་ད་རིང་ག་ར་མ་ཟ་བ་ཡ་མོ་ཙ་རེ་ལ་ཅིས་སི་ལའི་སི་རྡོག་རྡོག་རེ་ཡ་ར་མ་ཟ། འོ་དེ་ཡིན་ན་གཅིག་ག་ལ་ལས་བླུགས་བྱས་ཨ་ནི་འོ་དེ་ཡི་རྒྱུ་ནི་ཚ་བོ་ཚོད་དུ་མ་འཐེན་དོ། འོ་དེ་ར་ཡོད་མ་ར་ཨ་ནི་ཡག་པོ་ཞེ་དྲག་ཆགས་མ་སོང་ཡ། Not bad. འདི་ཚོ་ཡང་ནམ་རྒྱུན་སོ་སེ་ཟ་གཅིག་པ་རེད། མ་རེད་དོ། ད་གཅིག་ཟ་ད་ཙི་རོག་ཙི་རོག་ལེགས་མ་ར་ནམ་རྒྱུན་སོ་སེ་ལ། ཨ་ནི་འཐེན་འགྲོ་མི་འདུག་རང་ལ། ང་ཚོ་ལ་ཞུ་གི་འགྲོ་བ་མི་འདུག་འདི་ལ། བྱོས་བྱོས་མང་པོ་བྱོས་མ། ང་ཚོ་ལ་རྡོག་རྡོག་ཡོད་མ་ར་འོ་དེ་རེད་ད། དེ་ར། ག་དེ་རེད་ལ་གོ། གྲང་མོ་ཆགས་ད་འོ་ཅི་རེད། ར། མ་ཚོ་རེ་ཚ་བོ་ཚོ་ཡིན་འཐེན་གི་ལ། གྲང་མོ་ཆགས་ར་རང་ཅག་ཆགས་ར་ཁོ་ར་ཁོ་ར་ནམ་རྒྱུན། གང་བྱེད་མ་བྱེད་ང་སྒོར་མོ་100་ཤོར་སོང་། སྐད་ཆ་མི་འདུག་རེད། གང་བྱེད་མ་བྱེད་སྤྲད་རེད་སྒོར་མོ་100། མོ་མོ་གོ་ལ་སི་ཀ་ཡ། དཀའ་ལས་རྒྱག་ཡིན་ད་ད་ཧྲུ་འགྲོ་མ། ཟ་ནས་སྒོར་མོ་100་ར་ལ་རྒྱུ་རེད། ཨུ་ཁོ་རང་དཀའ་ཡིན་ད་ད། ད་སེ་ད་ད། ཁྱོད་ལ། སེ་ར་ཁྱོད་ཨའུ་ཊོ་ཁྱོད་ཅི་ད་ད། ཡུ་ཊུབ་ག་ཅི། ཚང་མ་ལ་ལའིཀ་ཤེར་ལབ་མ་རེད། ཨ་སི་ཤེར། ག་ལ་རེད། ཚང་མ་ལ་ཡ། ནམ་རྒྱུན་ག་ལ་ཡ། ཚང་མ་ལ་ཐུགས་རྗེ་གནང་ནི་རྗེས་མ་ལ། ཚང་མ་ལ་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ཨ་ནི། ཨ་ནི་གནང་རོགས་གནང་རོགས་གནང་ལའིཀ། ཤེར། ཀོ་མེན་ཊི། སབ་སི་ཀ་རའིབ། རྒྱ་སྟག་གནང་རོགས་གནང་། རྒྱ་སྟག་ཡག་རྟགས་ཡག་རྟགས། དགའ་རྟགས་རེད་བས། ཨ་ལས། ནོ་ནོ་ཡག་རྟགས་རེད་སམ་ཡག་པོ་ལབ་ར་ལའིཀ་ལབ་ན། དགའ་རྟགས་ཁྱེར་རོགས་གནང་། དགའ་རྟགས་ཁྱེར་རོགས་གནང་། ཨ་ནི་དཔེ་མང་པོ་དགའ་ན་ཨ་ནི། ཀོ་མེན་ཊི་རུ་ཅིག་ལ། ཡི་གེ་བྲིས་རོགས་གནང་། འདི་ལས་མང་དགའ་ན་ཨ་ནི་ཚང་མ་ལ། སབ་སི་ཀ་རའིབ་བྱེད་ཤེར་བྱེད་ད། ཤེར་ཚང་མ་བྱེད་རོགས་བྱེད། ཨིན་ཊར་ནེཊ་ལྕགས་ཤག་ར།